ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་ཁྱེད་རང་ཚོའི་གྲོགས་མོ་བདེ་སྐྱིད་གཡང་འཛོམས་ཡིན། བསྐྱར་དུ་རྣམ་ལྷན་རྒྱས་དང་ཞལ་མཇལ་བྱུང་བར་དགའ་སྤྲོ་ཆེ། ད་དེ་རིང་ངས་རྣམ་ལྷན་རྒྱས་ཚོ་ལ་ཡ་ག་རེ་མཉམ་སྤྱོད་བྱེད་འདོད་བྱུང་ཟེར་ན། ཁ་སང་ངས་ཨིན་སི་ཊ་གྷ་རམ་ནང་ལོགས་ལ་ཡ། གལ་ཏེ་འཛམ་བུ་གླིང་འདིའི་སྒང་ལ་ཡ། གཞན་སེམས་རྟོགས་ཐུབ་པའི་ནོར་བུ་ཡང་མིན་ན་རིལ་བུ་ཨ་འདྲས་ཅིག་ཡོད་པ་ཡིན་ན་ཁྱེད་རང་ཚོས་ལོངས་སྤྱོད་བྱེད་པ་འདུག་མི་འདུག་ཟེར་ཡ་ཨ་འདྲས་ཅིག་དྲི་བ་ཟུར་ཞིག་བཏང་བཞག་ཡིན་པ། འདི་སྒང་ལ་འདུག་ལབ་མཁན་མང་པོ་འདུག་མི་འདུག་ལབ་མཁན་མང་པོ་འདུག་བྱས་ཙང་ངས་དེ་རིང་ཨ་ནི་འདི་གྲོས་གླེང་གི་བརྗོད་གཞི་ཟུར་བཞག་བྱས་ང་རང་སྒྲུབ་ཕྱོགས་ལ་ལངས་བྱས་ཨ་ནི་ངས་གལ་ཏེ་འཛམ་གླིང་འདི་སྒང་ལ་ཡ་གཞན་སེམས་རྟོགས་ཐུབ་པའི་ནོར་བུ་ཨ་འདྲས་ཅིག་ཡོད་ན་ལོངས་སུ་སྤྱད་པ་ཟེར་འདི་སྒང་ལ་ཏོག་ཙམ་ཞུ་འདོད་བྱུང་། ཨ་ནི་ད་ང་རང་ཚོ་མི་གཅིག་མི་ཚེའི་ནང་ལོགས་ལ་ཡ་ཆ་བཞག་པ་ཡིན་ན་མི་གཞན་པའི་རྒྱུས་མངའ་ལོན་པ་བྱེད་ཡ་དང་མི་གཅིག་སེམས་པའི་ནང་ལོགས་ལ་ཡ་ག་རེ་བསམ་གྱི་ཡོད་པ་འདི་ཧ་གོ་ཡ་དེ་ད་མི་ཚེ་གཅིག་ནང་ལོགས་ནས་ཆེས་ཡ་མཚན་ཆེ་ཤོས་དང་ཨ་ནི་ཆེས་དོན་སྙིང་ལྡན་པའི་གི་ཨ་ནི་ཉམས་མྱོང་ཅིག་རེད་བསམ་གི། ང་རང་ཚོ་ལོ་ཡར་ཙམ་ཡར་ཙམ་སླེབས་དུས་ཙམ་པ་མི་གཞན་པའི་རྒྱུས་མངའ་ལོན་ཐུབ་དང་མི་གཞན་པའི་ཅིག་ཧ་གོ་དགོས་ཨ་བསམ་ཡག་གི་འདོད་པ་དེ་ཆུང་དུས་དང་བསྡུར་ན་ཉུང་རུ་ཉུང་རུ་འགྲོ་གི་ཡོད་དུས་ཙམ་པ། ང་རང་གཅིག་བྱས་ན་མི་གཅིག་ནང་ལོགས་ལ་ཡ་མི་གཅིག་ལས་ད་མི་རྐང་གཅིག་ཡིན་ནའི་ལས་རྒྱུས་མངའ་ལོན་མ་ཐུབ་པ་ཨ་ནི་འཛམ་གླིང་འདི་ནས་ཁ་བྲལ་དགོས་པ་འདི་མི་སྲིད་པ་མ་རེད། བྱས་ཙང་གལ་ཏེ་འཛམ་གླིང་འདི་སྒང་ལ་ཡ་དངོས་གནས་གཞན་སེམས་རྟོགས་ཐུབ་པའི་ནོར་བུ་འདི་ཅིག་ཡོད་པ་ཡིན་ན། ང་རའི་ངོས་ནས་བཤད་ན་གོ་སྐབས་ཅིག་རེད་བསམ་གི། ག་རེ་ཟེར་ན་ད་ང་ཧ་ཉིད་གོ་བ་ནས་བྱས་བྱས་ཨ་ནི་ང་རའི་སེམས་ནང་ལོགས་ལ་ཡ་ཆེས་འཁོན་འཛིན་ཆེ་ཤོས་དང་ཆེས་འཁང་ར་བྱེད་སའི་གི་མི་ཅིག་ཡོད། ད་ངས་ཁོང་ཨ་ནི་འཛམ་གླིང་འདིའི་སྒང་ལ་ཡ་ད་ཆེས་ནག་ཉེས་ཆེ་ཤོས་ཀྱི་མི་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད། གཅིག་ད་ངའི་འཁྲིས་ལ་ཡོད་མཁན་གྱི་མི་མང་པོ་ཅིག་གིས་ཁོང་དང་འབྲེལ་བ་ཡོད་པའི་སྐད་ཆ་སྡུག་ཅག་འདི་གས་གོ་མྱོང་མེད། ཡིན་ནའི་ངས་ད་ཁོང་མི་སྡུག་ཅག་ཅིག་རེད་བསམ་བྱས་ཨ་འདི་ངོས་འཛིན་བྱེད་ཀྱི་ཡོད། ཡིན་ནའི་ལས་ག་ལེ་ག་ལེ་ང་རང་ཚོ་ལོ་ཡར་ཙམ་ཡར་ཙམ་ཆེར་འགྲོ་དུས་ཙམ་པ། དངོས་གནས་ད་མི་སེམས་ཟེར་ཡ་དེ་རྟོགས་དཀའ་པོ་ག་ཚོད་ཡོད་མེད་ད། ཨ་ནི་རྙོག་དྲ་ཚ་པོ་ག་ཚོད་ཡོད་མེད། ཨ་ནི་འཚོ་བ་ཟེར་ཡ་དེ་ག་ཚོད་ཀྱི་ཅི་ཞིག་ལྟོས་མེད་ཡོད་མེད་ད། ང་ཚོས་དུས་ཚོད་མང་པོ་ཅིག་ལ་ཡ་སོ་སོས་བཤད་འདོད་ཡོད་པའི་སྐད་ཆ་དེ་བཤད་མ་ཐུབ་ད། བྱེད་འདོད་ཡོད་པའི་ལས་ཀ་མང་པོ་བྱེད་མ་ཐུབ་བྱས་ལྷག་ཡོད་པ་དེ་ཚོ་ཧ་གོ་དུས་ཙམ་པ་ངས་ང་རའི་འཁང་ར་བྱེད་སའི་མི་དེ། དངོས་གནས་ངའི་སེམས་ནང་ལོགས་ལ་ཡ་བསམ་ནང་བཞིན་གྱི་སྡུག་ཅག་ཅིག་ཡོད་ན་བསམ་པའི་ག་ལེ་ག་ལེ་དོགས་པ་སྐྱེ་གི་ལ། ཨ་ནི་ངས་ད་ངའི་སེམས་པའི་ནང་ལོགས་ལ་ཡ་ཆེས་ནག་ཉེས་ཆེ་ཤོས་ཀྱི་མི་དེ་དངོས་གནས་ཡག་གི་ཆ་སྣེ་གཅིག་མེད་པའི་མི་ཅིག་ཡིན་ན་བསམ་པའི་སེམས་པའི་ནང་ལོགས་ལ་ཡ་དོགས་པ་སྐྱེ་ཡོང་གི། བྱས་ཙང་ངས་ད་ཁོང་ག་འདྲས་ཅིག་ཡོད་མེད་ཀྱི་ལན་གསལ་པོ་ཅིག་རག་རོགས་བྱེད་ན་བསམ་གི། ག་རེ་ཟེར་ན་ལན་དེ་ཨ་ནི་ངའི་སེམས་ནང་གི་འཁང་ར་དང་འཁོན་འཛིན་དེ་བཞག་ཐུབ་རེད་བསམ་གི་ལ། ཨ་ནི་མཐོང་མ་ཐུབ་པའི་རྨ་ཁ་དེ་གས་གསོ་ཐུབ་རེད་བསམ་གི། ངས་འདས་ཚར་བའི་ཁོང་ག་འདྲས་ཅིག་ཡོད་མེད་ཧ་གོ་འདོད་འདུག་ལ། ད་ལྟའི་ཁོང་ལ་ཡ་འཁོན་འཛིན་དེ་བས་ཀྱང་བྱེད་འདོད་མི་འདུག་ད་ང་རང་ཚོ་ཨ་ནི་མིའི་རང་བཞིན་ཟེར་ཡ་དེ་ཡ་འདྲ་མི་འདྲ་མང་པོ་ཡོད་རེད། ཁ་ཤས་ཡག་པོ་ཡོད་རེད་ལ་ཁ་ཤས་སྡུག་ཅག་ཡང་ཡོད་རེད། ཁ་ཤས་ཡང་ཉི་མའི་འོད་ཟེར་ནང་བཞིན་གཞན་ལ་ཡ་སྤྲོ་སྣང་དང་ཨ་ནི་དྲོད་སྤྲད་ཐུབ་མཁན་ཡོད་རེད་ལ། ཁ་ཤས་ཡང་མུན་ནག་ནང་བཞིན་གཞན་དངངས་སྐྲག་དང་འཇིགས་སྣང་ནང་ལོགས་ལ་ལྷུང་བཅུག་མཁན་ཡོད་རེད། ང་རང་ཚོ་མི་དང་མིའི་བར་ལ་ཡ་གོ་བ་ལོག་སྒྲུབ་མང་པོ་དེ་འདྲ་ག་རེ་བྱས་བྱས་ཡོང་གི་ཡོད་རེད། ག་རེ་ཟེར་ན་ང་ཚོས་མི་གཅིག་གིས་མི་གཞན་པ་གཅིག་གི་རྩུབ་ཆ་དོད་པའི་ཆ་ཤས་མཐོང་དུས་ཙམ་པ། མི་ད་ག་རང་ལ་ཡ་ཨ་ནི་ཞི་འཇམ་པའི་ཆ་ཤས་ཡོད་པ་དེ་སྣང་མེད་ཤོར་འགྲོ་གི་ཡོད་ཙང་རེད། ད་ག་ནང་བཞིན་མི་གཞན་པ་གཅིག་གི་ཨ་ནི་ངན་པའི་ཆ་དེ་མཐོང་དུས་ཙམ་པ། མི་དེ་བཟང་ངན་ཆ་དེ་ང་རང་ཚོས་མཐོང་ཐུབ་མེད་ཙང་བྱས་པ་རེད། གལ་ཏེ་དངོས་གནས་གཞན་སེམས་རྟོགས་ཐུབ་པའི་ནུས་པ་འདི་ཅིག་ཡོད་པ་ཡིན་ན་ངས་དངོས་གནས་ཁོ་རང་ལོངས་སུ་སྤྱོད་འདོད་འདུག་ངས་ལོངས་སུ་སྤྱད་བྱས་ང་རང་དགའ་པོ་ཡོད་མཁན་གྲོགས་པོ་འདི་གས་ཀྱིས་ངས་ཁོ་རང་ཚོ་ལ་ཡ་དགའ་པོ་ཡོད་པ་དེ་ཧ་གོ་གི་ཡོད་མེད་དེ་ཧ་གོ་འདོད་འདུག་ངས་ང་རའི་འཁྲིས་ལ་ཡོད་པའི་ད་ང་ངོ་ཤེས་པའི་མི་དེ་གས་ཀྱིས་ང་ངོ་ཤེས་བྱས་འགྱོད་པ་སྐྱེ་མྱོང་ཡོད་མེད་དེ་ཧ་གོ་འདོད་འདུག་ད་དུང་ངས་ད་དུས་རྒྱུན་དུ་ལ་ཡ་ཨ་ནི་འབྲེལ་བ་མང་པོ་བྱེད་མ་ཐུབ་པའི་རོགས་པ་དེ་གས་ཀྱིས་ང་འཁང་ར་བྱེད་ཀྱི་ཡོད་མེད་དེ་ཧ་གོ་འདོད་འདུག་ལ། ང་དགའ་པོ་མེད་པའི་མི་དེ་གས་ཀྱིས་སེམས་ནང་གི་འཁོན་འཛིན་དང་འཁང་ར་དེ་གས་དེ་བཞག་ཚར་ཡོད་མེད་དེ་དེ་བས་ཀྱང་ཧ་གོ་འདོད་འདུག་ང་རང་ཚོས་ད་གལ་ཏེ་ད་གཞན་སེམས་རྟོགས་ཐུབ་པའི་ནུས་པ་དེ་ལོངས་སུ་སྤྱད་པ་ཡིན་ན། ཨ་ནི་ཕ་ནང་དང་ཚ་ནང་ཚང་མའི་གི་སེམས་ནང་ལོགས་ཀྱི་གཞན་ལ་ཡ་སྟོན་འདོད་མེད་པའི་ཆ་ཤས་དང་ཨ་ནི་མུན་ནག་གི་ཆ་ཤས་དེ་གས་མཐོང་འགྲོ་གི་རེད། གལ་སྲིད་མི་གཅིག་ང་སྐད་ཆ་དྲིས་རྗེས་རང་གིས་མི་གཅིག་གི་སྡུག་གི་ཆ་དང་སེམས་ནང་ལོགས་ལ་གཞན་ལ་སྟོན་འདོད་མེད་པའི་ཆ་ཤས་དེ་གས་མཐོང་ན་རང་ཁོང་ཁྲོ་ཟ་མི་འདུག་གས་ཟེར་སྐད་ཆ་དྲིས་པ་ཡིན་ན་ངའི་བསམ་པར་དེ་དགའ་དགོས་པའི་གནས་ཚུལ་ཞིག་མ་གཏོགས་ཁོང་ཁྲོ་ཟ་དགོས་ཡ་གནས་ཚུལ་འདི་ག་རེ་བསམ་གྱི་མི་འདུག་ག་རེ་ཟེར་ན་ང་རང་ཚོའི་མིའི་སེམས་ནང་ལོགས་ལ་ཡ་ད་འཁོན་འཛིན་དང་འཁང་ར་མུན་ནག་མི་གཞན་པ་ལ་ཡ་སྟོན་འདོད་མེད་པའི་ཆ་ཤས་འདི་འདྲ་མང་པོ་ཡོད་པ་ཡིན་ནའི་ལས་མཐའ་མཇུག་དེ་ཡ་མི་བཟང་པོ་ཞིག་བྱེད་ཡ་གདམ་ག་སྤྲད་པ་འདི་ང་རང་ཚོའི་མིའི་རང་བཞིན་ནང་ལོགས་ནས་ཆེས་རླབས་ཆེ་ཤོས་དང་ ཆེས་རིན་ཐང་ཆེ་ཤོས་ཀྱི་ཨ་ནི་གདམ་ག་ཅིག་རེད་བསམ་གི། བྱས་ཙང་རྒྱུ་མཚན་དེ་ག་ལ་ཡ་བརྟེན་བྱས་ངས་དངོས་གནས་ཁོ་རང་འཛམ་གླིང་འདིའི་སྒང་ལ་ཡ་གཞན་སེམས་རྟོགས་ཐུབ་པའི་གི་རིལ་བུ་ནོར་བུ་ཨ་འདི་ཅིག་ཡོད་པ་ཡིན་ན། ལོངས་སུ་སྤྱོད་འདོད་ཡོད་ཟེར་ཞུ་ཡོད། བྱས་ཙང་ཁྱེད་རང་ཚོ་ག་འདྲ་ཡིན་ན། གལ་སྲིད་ལོངས་སུ་སྤྱོད་འདོད་མེད་པ་ཡིན་ན། ཡང་ཁྱེད་རང་ཚོ་སོ་སོ་ཡ་རྒྱུ་མཚན་ཡོད་རེད་པ། འོ་དེ་དེ་འོ་དེ་མཆན་བཀོད་དེ་བཀོད་གནང་རོགས་གནང་། ད་ག་ནང་བཞིན་ཁྱེད་རང་ཚོས་ང་ནང་བཞིན་གྱི་མཆོད་འདོད་ཡོད་པ་ཡིན་ན། ཡང་སོ་སོའི་རྒྱུ་མཚན་ག་རེ་ཡིན་མིན་དེ་དུས་ཚོད་རག་སོང་ན་མཆན་བཀོད་དེ་མཆན་བཀོད་རོགས་གནང་། ཨ་ནི་ང་རང་ཚོ་རྗེས་མ་ཡང་བསྐྱར་གོང་ནས་མཇལ་ཡོང་།